ཨ་བཟང་། དེ་གུས་པ་ད་རིང་འདིའི་ཐོག་བཅར་ནས་ཚིག་པ་གཡའ་ལ་ཟགས་ནས་རྡོག་པ་རྟ་ལ་ཞུགས་པའི་གི་ལེ་ཚན་ཅིག་བཀོད་སྒྲིག་བྱེད་འདོད་བྱུང་། ད་རེས་ལེ་ཚན་དང་པོ་འདིའི་ཐོག་ཏུ་ཚིག་པ་གཡའ་ལ་ཟགས་ནས་རྡོག་པ་རྟ་ལ་ཞུགས་པའི་གི་ལེ་ཚན་དང་པོ་འདིའི་ཐོག་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཁ་སང་དགེ་བཤེས་སྨོན་ལམ་མཐར་ཕྱིན་གྲོས་ཚོགས་འཛོམས་མི་གི་དཀྱིལ་འཁོར་རེ་གི་དབུས་སུ་ནོ། ཨ་ནི། ད་སྐད་ཆ་རིང་ཙམ་ཐུང་ཙམ་མཐོ་ཙམ་དམའ་ཙམ་ཡིན་ཙམ་མིན་ཙམ། དེ་འདྲའི་ཅིག་གི་ཐོག་ནས། ད་ཚིག་པ་གཡའ་ལ་ཟགས་ནས་རྡོག་པ་རྟ་ལ་ཞུགས་པ་ནང་བཞིན་གྱི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་འདུག་སེ་བྱས་ནས་སྐད་ཆ་ཁ་ཤས་ཅིག་འདུག་སེ་བྱས་ནས་བཤད་སོང་ཟེར། སྐད་ཆ་དེ་ཚོ་ཁ་ཤས་ཅིག་དྲང་བདེན་ཅིག་ང་མཐོང་ཐུབ་མི་འདུག་ཟེར། ག་རེ་རེད་ཟེར་བ་ཡིན་ན། ད་ཁོ་ཚིག་པ་དེ་ག་རེ་ཟ་འདི་བཞག་ཟེར་བ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ཟ་ངན་ཟིང་ངན་ཆགས་འདི་ཡ་དེ། བཟོ་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་མདོག་མདོག་བྱས་འདུག་སེ་བྱས་ནས་ཅིག་ཞུས་ཡོང་འདུག་ད་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་བྱས་ཡོད་རེད་ཟེར་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་ག་རེ་བསྒྲུབས་ཡོད་རེད་ཟེར། གང་ཡང་ཡོད་མ་རེད་ཟེར། ག་རེ་ཟེར་ན། ཁྱོད་རང་ཚོ་གིས་ག་རེ་ཕུད་སོང་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ཕུད་སོང་ཨ་ཟེར་དང་། དེ་ཁྱོད་རང་ཚོ་གི་ཕུད་སྟངས་དེ་ནོར་ཟེར་ངས་ལབ་མེད། ག་རེ་ཟེར་ན་ཁྱོད་རང་ཚོ་གི་སྐབས་དེ་དུས་ཁྲིམས་དང་མཐུན་པའི་སྒོ་ནས། འོ་ད་ཅི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིང་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་ནང་ནས་ཆེས་མཐོའི་ཁྲིམས་ཁང་མ་ལབ། ད་སྤྱི་འཐུས་གྲོས་ཚོགས་ཀྱི། འགྲོ་སྟངས་དང་མཐུན་པའི་ཐོག་ནས། རྩ་ཁྲིམས་དང་མ་འགལ་བའི་ཐོག་ནས། རྩ་ཁྲིམས་གཙུག་ཏུ་བཀུར་ནས་འདུག་སེ་བྱས་ནས་ཕྱག་ལས་ཅིག་གནང་། རྣམ་པ་ཚོ་གིས་འདུག་སེ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་མ་རྣམ་པ་ཚོ་གིས་ཕུད་པ་རེད། དེ་ཁྱོད་རང་ཚོའི་སྐུ་དབང་རེད། ཁྱོད་རང་ཚོ་སྐབས་དེ་དུས་ཀྱི་སྤྱི་འཐུས་གྲོས་ཚོགས་དང་གྲོས་ཚོགས་དངོས་གནས་རེད། ད་ཚིག་གི་གྲོས་ཚོགས་དང་འདྲ་གི་མ་རེད། སྐུ་དབང་ཡོངས་སུ་རྫོགས་པ་རྩ་ཁྲིམས་ཀྱིས་བསྐུལ་བ་ནང་བཞིན་ད་ག་རང་ཡོད་རེད། གཙང་མ་གཙང་རྐྱང་ཡོད་པ་ནང་བཞིན་རྣམ་པ་ཚོ་གིས་ཡང་ཡོད་ལུགས་ནས་གཙང་པོ་གསུམ་ཆ་གཉིས་ཀྱི་ཐོག་ནས་ཨ་ནི་དེ་བཏང་བ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་ཚང་མ་བཏང་བ་རེད། ཡིན་ན་དེ་དུས་ནང་ད་དེ་བཏང་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་སྤྱི་ཚོགས་ནང་ལོགས་མི་མང་པོས་དེའི་ཐོག་ནང་ད་རྩ་ཁྲིམས་དང་མཐུན་དང་མི་མཐུན་དང་དེ་འདྲ་གི་འགྲེལ་བཤད་རྒྱག་མཁན་མང་པོ་སླེབས་རེད། ང་ཚོས་ཀྱི་བཅའ་ཁྲིམས་ནང་ལོགས་ནང་འགྲེལ་བཤད་ང་ཚོ་བོད་མི་སུ་ཡིན་ན་རྒྱག་ཆོག་གི་རེད། དེ་མི་ཚད་འཛམ་གླིང་མི་མང་ག་འདྲ་ཅིག་ཡིན་ན་དེ་གི་རྒྱག་ཆོག་པ་ཅིག་ཆགས་ཀྱི་ཡོད་རེད། ངས་ཡང་རྒྱག་གི་ཡོད་རེད། ཁྱོད་རང་གིས་ཡང་རྒྱག་གི་ཡོད་རེད། དེ་ནང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱག་གི་ཡོད་རེད། སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་འགྲེལ་བཤད་ག་རེ་བརྒྱབ་པ་རེད་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡོངས་སུ་རྫོགས་པ་སྡེབ་གཅིག་ཏུ་ཕུད་ཆོག་ཡ་གི་བཅའ་ཁྲིམས་ནང་ལོགས་ནས་བཀོད་ཡོད་མ་རེད་ཟེར། དེ་བཀོད་མེད་པ་ཟེར། སྡེབ་གཅིག་ཏུ་ཕུད་ཆོག་ཡ་གི། ཕུད་མ་ཆོག་པ་དེ་ཡང་བཀོད་ཡོད་མ་རེད། ཕུད་ཆོག་པ་དེ་ཡང་བཀོད་ཡོད་མ་རེད། རིགས་པ་གཏོང་བ་ཡིན་ན་ང་ཚོས། ག་རེ་ཟེར་ན། བཀའ་ཤག་ཡོངས་སུ་རྫོགས་པ་སྡེབ་གཅིག་ཏུ་ཕུད་ཆོག་ཡ་གི་ཁྲིམས་ནང་ལོགས་གསལ་ཁ་ཡོད་རེད། དེ་ཡོད་རེད། དེ་གི་རིགས་མཚུངས་འདྲ་བོ་ཅིག་བྱས་ན་ཁྱོད་རང་ཚོ་གཅིག་པ་རེད་འདུག་བསམ་འདུག་སེ་བྱས་ན་མར་ཕུད་ར་ལབ་དེ། ད་དེ་ཕུད་པ་དེ་རྣམ་པ་ཚོ་གི་ཁྲིམས་དང་འགལ་ཟེར་ངས་ལབ་མེད་ཟེར། ཁྲིམས་དང་མཐུན་པ་རེད་བསམ། རིགས་པའི་གི་འགྲོས་བྱས་ན་ག་རེ་རེད་ཟེར་བ་ཡིན་ན། འཛིན་སྐྱོང་བཀའ་ཤག་ཡོངས་སུ་རྫོགས་པ་སྡེབ་གཅིག་ཏུ་ཕུད་ཆོག་པ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོངས་སུ་རྫོགས་པ་སྡེབ་གཅིག་ཏུ་ཕུད་མི་ཆོག་གི་ད་འདུག་སེ་བྱས་ནས་གནད་དོན་ཅིག་ཡོད་མ་རེད། ཡིན་ནའང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ནང་ཕུད་ཆོག་གི་མ་རེད་ཟེར་འགྲེལ་བཤད་བརྒྱབ་སོང་ཡ། ཕུད་ཆོག་པའི་གི་འདུག་སེ་གསལ་ཁ་བཏོན། ཕུད་ཆོག་པ་ཅིག་འདུག་སེ་བྱས་ཁྲིམས་གསལ་ཡོད་མ་རེད་ཟེར་དེ་འགྲེལ་བཤད་བརྒྱབ་ར་ཟེར། དེ་འགྲེལ་བཤད་རྒྱག་ཆོག་གི་ར། ཁྲིམས་ནང་ལ་ད་ག་རང་བཀོད་ཡོད། དེ་ག་རང་རེད་ཨ་ལ། ཡིན་ན་ཁྱོད་རང་དེའི་ཐོག་ནང་ད་ཁྱོད་རང་ཚོ་གི་དེ་ཕུད། ད་ག་ལབ་དགོས་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡོངས་སུ་རྫོགས་པ་དེ་ཕུད། ཨ་ནི་གྲོས་ཚོགས་འཕར་མ་ཚོགས་མ་ཐུབ་ནས་སྤྱི་ཚོགས་ནང་ལོགས་ནང་ད་ད་ལྟའི་གི་གནས་སྟངས་དེ་ལྷག་ར་ཟེར། དེ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་ཀྱི་ཚོགས་མི་དེ་ཚོ་མ་ཡོང་ཚིག་པ་དེ་ལ་ཟ་དགོས་རེད་མ་གཏོགས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཚིག་པ་ག་རེ་ཟ་ཡ་ཡོད་རེད། དེ་ཚིག་པ་གཡའ་ལ་ཟ་ནས་གདོང་ལྕག་རྟ་ལ་ཞུ་བ་མ་རེད་པས་ཟེར། ང་ཡིན་ན་དེ་འདྲ་ཅིག་ཚོར་ཡོང་གི་འདུག་ཟེར། དེ་འདྲ་སོང་ཙང་དེ་སྤྱི་ཚོགས་དཀྲུག་ཡ་ཚང་མ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མགོ་ལ་གཡུགས་ནས་དེ་དྲང་གཞག་ཅིག་མ་རེད། བདེན་པ་ཅིག་མ་རེད། དངོས་ཡོད་ཅིག་མ་རེད། སྤྱི་ཚོགས་ཡོངས་སུ་རྫོགས་པ་འཁྲུག་ཟེར་ན་གས་འཁྲུག་ཡོད་ཡ་ངས་ངོས་འཛིན་བྱེད་ཀྱི་མེད། གང་ལྟར་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ལོགས་ཁྱོད་རང་ཚོ་ཆབ་སྲིད་པ་ཡིན་ཡིན་མདོག་མདོག་བྱེད་མཁན་དང་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་མདོག་མདོག་བྱེད་མཁན་དེ་གས་དེ་ཁྱོད་རང་ཚོ་དེ་ཚོ་འཁྲུག་ཡོད་ཀྱི་རེད་ཟེར། ནང་ཞུ། དེའི་གི་ཆ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནས་ཨ་ནི་ཞྭ་གཅིག་གཡོག་པ་མ་རེད་པས་ཟེར། ཨ་ནི་ཞྭ་མོ་གཡོག་ན་སྐྱིད་པོ་འདུག་པས་ཟེར། ག་རེ་བྱས་ཡོད་རེད་ཟེར་ན། ད་ཕལ་ཆེར་གྱིས་ཁྱོད་རང་རྒྱ་མིའི་སོ་པ་དང་མཉམ་དུ་འགྲོ་རེད་ཟེར་ཞྭ་མོ་གཡོག་སོང་ཨ་ཟེར། ཨ་ནི་སྐྱིད་པོ་གས་འདུག་པས་ལབ། མི་སུ་ཡིན་ན་གཅིག་པ་རེད་ཟེར། ཞྭ་མོ་དེ་འདྲ་གཡོག་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར། ག་རེ་ཟེར་ན་མི་རང་མཐོ་རང་མི་མཐོ་ཟེར་དེ་ང་ཚོས་བཞག་ཐུབ་དགོས་རེད་ཟེར། དེ་དེ་བཞིན་དུ་རེད། ད་ང་ཚོས་ཆོས་གཞུང་བྱས་ན་རང་ལས་གཞན་གཅེས་ཟེར་གྱི་བསམ་གྱི་ཡོད་ར། རང་ལས་གཞན་གཅེས་ཀྱི་བསམ་བཏང་མ་ཐུབ་ན་རང་དང་གཞན་འདྲ་མཉམ་ཡིན་པ་གཅིག་པ་ཡིན་པ། ད་བསྟོད་ན་དགའ་ངེས་ཡིན་པ་སྨད་ན་སྡུག་ངེས་ཡིན་པ་དེ་ཚོ་ད་ཚོར་ཐུབ་དགོས་ར་ཨ་ལ། ད་ དེ་ཚང་མ་གྲོས་ཚོགས་འཛོམས་མི་གི་དཀྱིལ་འཁོར་རེའི་ནང་ལོགས་ནས་བཤད་བཞག་རྒྱུ་དེ་སྐད་བྲིས་ཏེ་སྐད་ཆ་ཏག་ཏག་ཅིག་སྡོད་ཡོད་རེད་པས་ཟེར། ང་ཡིན་ན་དེ་སྡོད་པ་ཅིག་མཐོང་མི་འདུག་ད་ཟེར། སྤྱིར་བཏང་ནས་ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་ཁྱོད་རང་སྡུག་ཅག་ཟེར་གང་ཡང་ཟེར་ཞུ་ཡ་གལ་མེད་ཟེར། རྩ་བའི་ཆ་ནས་ཡིན་ན་ཁྱོད་རང་སྔ་མ་ནང་ཡིན་ན་གྲོས་ཚོགས་ནང་ལོགས་དངོས་གནས་དྲང་གནས་སྟངས་འཛིན་དྲང་གཞག་བྱེད་མཁན་ནང་གི་ཅིག་དེ་འདྲ་གི་ཅིག་ངོས་འཛིན་བྱེད་ཡ་འདུག་ཡོད་ཟེར། བཙན་བྱོལ་སྒྲིག་འཛུགས་ཆེན་པོ་ཟེར་ཅིག་ཡོད་མ་ཆུང་ཆུང་དེའི་ནང་ལོགས་ཀྱི་གནས་ལུགས་ཀྱི་འགྲོ་ལུགས་འགྲོ་སྟངས་ཤིག་ཤིག་ཕྲ་བ་ཅིག་ཤེས་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རེས་དེའི་ཐོག་ནས་སྐད་ཆ་བཤད་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མགོ་ནང་འདུག་ཟེར་བྱས་ནས་གཡོག་ནས་སྤྱི་ཚོགས་ཚང་མ་དཀྲུག་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད་ཟེར་དེ་ཏག་ཏག་ཅིག་རང་འདོད་མི་འདུག་ཟེར། ད་དེ་འདྲ་སོང་ཙང་དེ་འདྲ་གི་ད་ག་རེ་ལབ་དགོས་ཀྱི་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ད་དེ་འདྲ་གི་ཁྱོད་རྩོད་རྒྱུ་འོང་མདོག་ཁ་པོ་མ་རེད་ཟེར། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ག་བ་ག་ཅིག་མེད་པ་དེ་ཁྱོད་རང་གི་ལ་ཧ་གོ་ར་ཟེར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནང་དད་པ་རྫུན་མ་བྱས་ནས་ཡི་དད་པ་ཡོད་མདོག་མདོག་བྱས་རྒྱབ་སྐྱོར་བྱེད་མཁན་རིགས་གཅིག་ཡོད་རེད། དེ་ཚོ་དེ་ཧ་ལས་ཟེར་གལ་ཡོད་མ་རེད། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནང་དད་པ་དངོས་གནས་བྱེད་མཁན་གྱི་རྒྱ་ཆེ་མི་མང་ག་ལ་གང་འཚམ་གཅིག་ཡོད་ད་ཟེར། དེ་ཚོའི་སེམས་ཁམས་ལ་རྨ་བཟོ་གི་ད་ཟེར། དེ་ཚོའི་སེམས་ཁམས་ལ་ཕོག་ཐུག་གཏོང་གི་ད་ཟེར། རྫུན་མ་བྱེད་མཁན་ནང་དུ་ཁྱོད་རང་ག་རེ་བཤད་ན་ཁོ་ཚོ་ལྟད་མོ་ཚིག་གཅིག་རེད་མ་གཏོགས་ཚོར་བ་གལ་ཡོད་མ་རེད་ཟེར། ངས་ལྟ་བ་ཡིན་ན་གནས་ལུགས་ཐོག་ལྟ་བ་ཡིན་ན་དེ་ཁྱོད་རང་ཚིག་པ་གཡག་ཟ་འདོན་ཆ་རྟ་ལ་ཞུགས་སོང་ཟེར། ག་རེ་ཟེར་ན་སྐབས་དེ་དུས་ཀྱི། ད་ཁྱོད་རང་ཚོ་ཁྱོད་རང་དེ་དཔེ་ངན་དུས་ནང་ཡོད་ལུགས་ངན་ཡིན་ན་མི་དཔེ་ནང་ཡོད་ལུགས་ངན་ཡིན་ཧ་གོ་མ་སོང་ད། ཡིན་ནའང་དཔེ་ངན་ནང་ལོགས་ཡོད་ལུགས་ངན་ཡིན་ན་སྐབས་དེ་དུས་ཀྱི། ཁྱོད་རང་ཚོ་གི་ཐོག་འགྲོ། ཨ་ནི། དབུས་གཙང་གི་སྤྱི་འཐུས་ཁ་ཤས་ཡོད་ཨ་ཟེར། ཁྱོད་རང་ཚོ་གི་ཡོད་ལུགས་འདུག་ཟེར་དཔེ་ངན། དེ་སྐད་དང་གཅིག་བྱས། མདོ་སྨད་ཀྱི་དཔེ་ངན་གྱི་ཡོད་ལུགས་ངན་ཁ་ཤས་ཅིག་ཡོད་ཨ་ཟེར། དེ་སྐད་སྤྲད་དེ་ཁྱོད་རང་ཚོ་གྲོས་ཚོགས་འཕར་མ་ཚོགས་དུས་ཡོང་རོགས་བྱས་མ་སོང་ཨ་ཟེར། ཁོ་ཚོ་སླེབས་མ་སོང་ཨ་ཟེར། ཚིག་པ་དངོས་གནས་བྱས་ན་ཚིག་པ་ཟ་ཚ་དེ་དེ་རེད་ཨ་ཟེར། དང་པོ་PDP་དགོས་ཟེར་མཉམ་རོགས་བྱས་དཔུང་པ་མཉམ་གཤིབ་བྱེད་ཁ་བྱས། ཨ་ནི་ཡང་བསྐྱར་ཁྱོད་རང་ཚོ་དམ་འབུལ་བྱས་ཚར་དེ་གཙང་མ་བཟོ་ཡག་གི་མི་བྱ་གི་དེ་ར། གྲོས་ཚོགས་འཕར་མ་ཚོགས་ཡ། དམ་འབུལ་བྱས་ཚར་འཕར་མ་དེ་བཟོ་ཡག་གི་ནང་ལོགས་ནས་མཉམ་ཞུགས་བྱེད་རོགས་མ་བྱེད་ཡ་བྱས། ཨ་ནི་ཁྱོད་རང་ཚོ་འུ་སུ་མི་འདུས་ཡ་ཐོག་ར་ཨ་ཟེར། དཀའ་ངལ་དེ་ཆགས་ར་ཨ་ཟེར། དེ་འདྲ་སོང་ཙང་དེ་གི་ཚིག་པ་དེ་ཟ་ཚ་དེ་དངོས་གནས་བྱས་པ་ཡིན་ན་ཁྱོད་རང་གི་ཐོག་གྲོགས་དེ་སྐད་སྤྲད་དུས་ནི་ཚིག་པ་ཟ་དགོས་འདུག་མ་གཏོགས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནི་ཚིག་པ་ཟ་ཡ་གལ་མི་འདུག་ཨ་ཟེར། ཡིན་ན་ཚིག་པ་དེ་སྐད་སྤྲད་དུས་ཁྱོད་ཟ་གི་ཡོད་ཨ་དེ་100%་རེད་ཟེར། ཁྱོད་རང་དེ་སྐད་དེ་ཚིག་པ་ཟ་ནས་འདོན་ཆ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཞུས་ན་འགྲིག་གི་འདུག་ཨ་ཟེར། དེ་འགྲིག་གི་མི་འདུག་ཨ་ཟེར། དེ་དྲང་བཞག་ཅིག་མ་རེད་ཨ་ཟེར། ང་དེ་རིང་འདི་འདྲའི་ཅིག་བཤད་ངེས་འགྲོ་ཟེར། སྐད་ཆ། ད་ང་ཚོ་མི་སུ་ཡིན་ན་ནོར་འཁྲུལ་ཡོང་སྲིད་ཡ་རེད། ནོར་འཁྲུལ་ཡོང་སྲིད་ཡ་རེད། ང་ཚོ་ཚང་མ་གི་བཅའ་ཁྲིམས་ནང་ལོགས་ནང་འགྲེལ་བཤད་རྒྱག་ཡི་སྐབས་སུ་ཡིན་ན་འགྲེལ་བཤད་རྒྱག་སྟངས་མ་འདྲ་བ་བསམ་བློ་ལེན་སྟངས་མ་འདྲ་བ་གོ་བ་ལེན་སྟངས་མ་འདྲ་བ་ཡོང་ཆོག་གི་རེད། ཡིན་ནའང་སྐབས་དེ་དུས་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་རྒྱག་སྟངས་དང་ཁྱོད་རང་གི་འགྲེལ་བཤད་རྒྱག་སྟངས་གཉིས་བསམ་བློ་གི་ཐོག་ནས་མཐུན་ཡོང་མི་འདུག་བསམ་ནས་འདུག་སེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདོན་ཆ་ཞུ་འདིར་འགྲིག་གི་རེད་པས་ཟེར། དེ་འགྲིག་གི་མ་རེད་ཨ་ལ། ང་ལྟ་ན་འགྲིག་གི་མ་རེད་བསམ། ཁྲིམས་ནི་ཁ་གསལ་ཡོད་པ་ཡོད་པ་རེད། ཁ་གསལ་མེད་པ་དེ་སྐད་དེ་མང་པོ་ཅིག་ཡོད་རེད། ང་རང་ཚོ་གི་བཅའ་ཁྲིམས་ནང་ལོགས་ནང་ལས་དོན་ཡོངས་སུ་རྫོགས་པ་གི་གནས་ལུགས་ཚང་མ་གསལ་ཁ་སྟོན་ཐུབ་ཡག་གི་བཅའ་ཁྲིམས་རིན་པོ་ཆེ་ནི་དེ་འདྲའི་གི་གྲ་རྒྱས་པོ་གང་ཡང་མེད་ཨ་ལ། དོན་ཚན་115་ཡོད་རེད། དེ་ནང་ལོགས་ནང་མང་པོ་ཅིག་ཞིབ་ཏུ་བྱས་ཡོད་རེད་ཟེར། སྡེ་སྲིད་དང་འབྲེལ་གྱི་གནས་ཚུལ་ཚང་མ་དེ་ཞིབ་ཏུ་བྱས་ཡོད་རེད་ཟེར། དེ་མིན་གྱི་ཨ་ནི་གཞན་དག་ཚང་མ་ལ་ལས་དོན་བྱེད་ཕྱོགས་སྐོར་ཚང་མ་གསལ་པོ་གསལ་རྐྱང་ཅིག་སྟོན་ཐུབ་མཁན་གྱི་བཅའ་ཁྲིམས་ཕུན་སུམ་ཚོགས་པ་ཅིག་གྲུབ་ཐུབ་པ་དེ་ད་གྲུབ་ཡོད་མ་རེད། ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་ཆ་བཞག་ཡིན་ན་ཤིང་འདྲ་བ་ཅིག་མཚོན་པ་ཡིན་ན་སྡོང་པོ་དང་ཡལ་ག་ཡོད་འཇོག་ཅིག་རེད་མ་གཏོགས་ལོ་མ་དང་འདབ་མ་དེ་ཡི་སྒང་ནང་འདབ་མ་དང་མེ་ཏོག་དང་དེ་འདྲའི་ཡོད་འཇོག་ཅིག་མ་རེད། དེ་ཁྱོད་རང་ཉམས་མྱོང་གིས་ཚོར་ཐུབ་ཀྱི་མི་འདུག་ཨ། སྤྱི་འཐུས་གྲོས་ཚོགས་ལོ་སྟོང་ན་སྡོད་ར་ཟེར། དེ་འདྲ་སོང་ཙང་ད་རེས་ངས་དགེ་བཤེས་སྨོན་ལམ་མཐར་ཕྱིན་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། དེ་ཏག་ཏག་ཅིག་རྩ་བ་ནས་འདོད་མ་སོང་ཟེར། ཁྱོད་རང་ཚིག་པ་ད་ག་རེ་ལབ་དགོས། ཁྱོད་རང་གི་ཐོག་གྲོགས་དེ་ཚོ་ཟ། ཨ་ནི་འདོན་ཆ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནང་རྒྱག་བཞག་རྒྱུ་དེ་ཏག་ཏག་ཅིག་འདོད་མི་འདུག་ཟེར། ད་རེས་འདི་ཡི་ཐོག་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ནང་རྗེས་མ་ནས་ཡིན་ན་དེ་འདྲ་མ་གནང་རོགས་ཟེར། ག་རེ་ཟེར་ན་ང་ཚོ་གྲྭ་པ་ཅིག་རེད། གྲྭ་པ་ཅིག་ཡིན་ཚར་རེད། ཨ་ནི་སྣུམ་ནང་ཡི་སྐོར་སོང་གང་བྱུང་མང་བྱུང་བྱེད་ཡ་མེད་ཨ། དེ་ང་རང་ཚོ་ཨ་ནི་ད་བཀའ་བསྟན་འགྱུར་ཚང་མ་ནང་ལོགས་གསལ་འདི་ཡ་གི་གནད་དོན་ཅིག་ཡིན་པ་དེ་ཁྱོད་རང་ཁས་ལེན་ཡོད་ཀྱི་རེད། དེ་ནས་ཡོད་ན་འདུག་སེ་ཅིག་ཡོང་ཐུབ་ཀྱི་ངའི་ངོས་ནས་རེ་བ་དང་སྨོན་ལམ་ཡོད་ཟེར་དེ་ཞུ་འདོད་བྱུང་། དེ་ནི་རྣམ་པ་ཚོ་འདི་འདྲ་ཅིག་ཡིན། ད་རེས་ཀྱི་ཨ་ནི་ཅིག་ཚིག་པ་གཡག་ལ་ཟ་ནས་འདོན་ཆ་རྟ་ལ་ཞུ་ཡི་གི་ལེ་ཚན་དང་པོ་འདི་ནང་སྐད་ཆ་འདུག་སེ་མཇུག་སྒྲིལ་ཡ་ཡིན། མ་འོངས་པའི་གི་ལོ་ཟླ་ནང་ལོགས་ཚིག་པ་གཡག་ལ་ཟ་ནས་འདོན་ཆ་རྟ་ལ་ཞུ་བྱ་འཇོག་གི་ད་སྤྱི་ཚོགས་ནང་ལོགས་གནད་དོན་གཅིག་མ་རེད། གནད་དོན་ཧ་ལས་གི་མང་པོ་ཡོད་རེད། དེ་གས་ཚང་མའི་ཐོག་ནས་ངས་གོ་རིམ་གྱི་རྣམ་པ་ཚོ་ནང་ཨ་ནི་ཞུ་གི་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ད་ཅི་ཨ་ནི་ད་རེས་ཀྱི་ད་ལེ་ཚན་དེ་བསྡུས་བསྡུས་ཅིག་བྱས་ནས་རྣམ་པ་ཚོ་འདུག་སེ་མཇུག་སྒྲིལ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ངའི་བཤད་དེ་ནང་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ཀླད་པ་ཡོད་རེད། བརྟག་དཔྱད་བྱས་ཞིབ་འཇུག་བྱས། ཨ་ནི་ཅི་རྣམ་པ་ཚོ་གིས་ངའི་སྐད་ཆ་བཤད་ཡ་དེ་རྒྱུ་མཚན་འདུག་བསམ་ན་སེམས་ཉར་རོགས་གནང་། རྒྱུ་མཚན་མི་འདུག་བསམ་ན་ཨ་མཆོག་འདི་ལ་དང་འདི་ལ་ཕར་བཏང་བཞག་རོགས་གནང་ཟེར། འོ་འདུག་སེ་ཞུ་ཡ་ཡིན། ཚང་མ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།